དེ་སྐོར་དང་པོ་ང་རང་སྤུ་གུ་འཚོལ། སྤུ་གུ་འཚོལ། ང་རང་གཉིས་སྤུ་གུ་འཚོལ་འཚོལ་འཚོལ། སྤུ་གུ་ཉན་མི་འདུག་ད་ཕ་གིར་འདུག་ལབ་ཟེར་བ་རེད། Hello guys, welcome back to my YouTube channel. ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་འགྲོ་ལེ་ཁྲིད་དེ་ཡིན་ལོ་སོང་། ཁོ་ད་ལྟ་འགོ་བཙུགས། ཆུ་ཚོད་9་པ་རེད། ད་ད་ལྟ་དེ་ང་ཚོ་ཞོགས་ཇ་ཟ་ག་འགྲོ། སྒོ་ལྕགས་གོ། ངས་ཁྱེད་ལ་བེག་བླུགས་ལ་ཟ། འོ་འདི་བེག་འདི་བླུགས་ཡིན་པ། ཡང་རྒྱབ་སྒོ་རྒྱབ། ཨེ་འདྲ་རེད་མི་དེ་གཡུར་འགྲོ་འདུག་མི། ངས་ལག་པ་གཅིག་གི་ཀེམ་ར་ཡོད། ལག་པ་གཅིག་གོ་ཡོང་དགོས་ད། ཁྱོད་འདི་མ་ཤ་ཡོད་ར་ཡ། ད་འདྲ་རེད། ད་ལེབ་ཆ་ཡོད་དུ་ཡོད། ད་ཞོགས་ཇ་བི་ཟ་རྒྱུ་རེད་ཡ། ཨ་འདྲ་རེད། ད་ད་རིང་སྤུ་གུ་གི་མེ་ལ་རེད་ཡ། གོ་པལ་པུར་རེད་ཡ། གོན་ཆས་ཡག་ག་དེ་རེད་དེ། ཧོན་དེ་རེད་ད། ལེབ་ཆ་ཡི་འདུག་ཉི་མ་ནི་ཁྲ་ཏིང་གང་འདུག་དེ། ཚེ་པ་ཚེ་སར་ད། ང་ཇེ་ཀེ་ཊི་ཡོད། པོར་ཊེ་བལ་ཁྱི་ལས་ཀ་ཕྱིན་པ། དྲི་སར་ང་པོར་ཊེ་བལ་ར། ཁོ་ཅིག་ནི་ཁྱི་ལེན་པ། ལུག་ཆུ་ཆུ་རེད། ངས་པོར་ཊེ་བལ་ཁྱི་ལེན་པ་ཇེ་ཀེ་ཊི། ཆུ་ཚོད་9་ཏག་ཏག་རེད་ཤག་ད་གོ་རེ་བྲེག་ཕ་ས་ཆུ་ཚོད་9་བརྒྱ། འོ་འདི་ཞིམ་པོ་འདུག་པ་ར་འདྲ་དེ་ཚོ་ཞིམ་པོ་འདུག་འོ་འདི་ཡོད་རེད། ཁ་ཅིག་ཡོད་མ་རེད། ད་བྲེག་ཕ་སི་ཅིག་ཟ་ག་འགྲོ་ར། པ་ར་འདྲ་ཟ་ག་འགྲོ། ད་ཁ་ཅིག་ཁྱོད་མ་ལིས་འགྲོ་བཏང་དེ། བདེ་བ་ལ་ཟ་གི་མེད། མ་རེད། ཕ་གིར་ཟ་སྙིང་ཡོད་རུང་། ཨ་མ་མི་ཚང་ག་ལ་ཧ་རེ། སོ་སོ་ནམ་རྒྱུན་ཟ་སྙིང་ཡོད་ས་དེ་ལ་འགྲོ་ན་ཡག་ག་ཡོད་རེད། སྦག་སྦག་བསྡད་ཤག་ང་རང་གཉིས་དེ། ང་རང་གཉིས་སྦག་སྦག་བསྡད་ཤག་དེ། ཨ་ཆ་མ་རེད། ད་ལྟ་སྦག་སྦག་བཏོན་ན་ར་དགོང་དག་ཞལ་ར་ར་རྒྱུ་ཡོད་ན། हाँ, चाहिए इधर वाला को बोला हमने। ང་ཚོ་འདི་ལ་ལི། འདི་འདི་པ་ར་འདྲ་མི་འདུག་ཡ། སྒོ་རྒྱག་ཤི་ཏོ་བྱམས་པ། ད་ད་ལྟ་འདི་ཆུ་ཚོད་9་ཡ། འོ་འདི་ལ་ལི་ཡིན་བྲེག་ཕ་སི་ཟ་ཡ། བྱམས་པ་ཤི་ང་རང་འདི་ཆུ་ཚོད་9་ལ་ལི། པ་ར་འདྲ་ཟ་འདོད་ད། ཕྱི་རོལ་ལ་འཚང་ཁ་འདུག་ཨོ་ད་སྟོང་པ་ཆེ་ཕྱི་རོལ་བསྡད་ས། བྱམས་པ་ཕྱི་རོལ་ཡ་དང་གི་འདུག་ཕུལ་རེད། ང་རང་ནང་ལོགས་འདི་ཡིན་པ། འོ་འདི་རེད། རཱཇ་མ་ཞོ། མར་པ་ནིར་པ་ར་ཐ། ཀའུ་པེར་གོ་པ་ནིར་པ་ར་ཐ། ང་ཨ་ལུ་རེད། ཨ་ལུ། སིམ་པལ་ཨ་ལུ། ཨ་ཡ། ད་དེ་ལས་ས་ཡོད། མེ་ལ་ཡོད། དེ་ལ་གེ་ཊི་འགྲམ་ལ་ཡོད། དེ་ད་ལྟ་སྤུ་གུ་བསྡད་དོ་བུ་མོ་གཉིས་ཆ། ཨ་ནི་སློབ་སྤྱི་འགྲམ་ལ་ཡོད། སློབ་སྤྱི་ད་ལྟ་ང་ཚོ་ལ་སོ། ཐང་གི་ནི་སྒུག་བསྡད་ཤག་ལ། ཁོ་རང་གཉིས་ལ་པེ་ཤ་མེད་ལབ་ཡོད་ལ། ང་ཚོ་གཉིས་ལེ་ཊི་བྱས་ཡོད། མེ་ལ་ལ་འགྲོ་སོང་བཏང་ཡིན་པེ་ཤ་མེད་ལབ་ཡོད་ལ། ང་ཚོ་གཉིས་ལེ་ཊི་བྱས། ཨ་འདི་ག་ལ་མི་འདུག་ད་ད་ལྟ་སློབ་གྲྭ་10་ནས་ཞིག་ད་ད་ལྟ་བར་དུ་མེ་ལ་ཡོད། ང་ཡ་ཡོང་མྱོང་མེད་ར། ང་ཐེངས་མ་དང་པོར་ཚར་དང་པོ་རེད་ཡོད། ད་ད་ལྟ་མེ་ལ་སླེབས་སོང་། སློབ་གྲྭ་ལ་སླེབས་སོང་། ད་ང་དང་པོ་ཉིད་ལ་སྤུ་གུ་གཉིས་འཚོལ་ཡིན་པ། སྤུ་གུ་གཉིས་སྙིང་རྗེ། ང་ཡ་བསམ་སོང་ཡ། ངའི་སྤུ་གུ་གཉིས་སྙིང་རྗེ་རྔམ་དྲགས་ཅིག་བསྡད་དེ་སྒུག་བསྡད་ཡོད་རེད་བསམ་སོང་ཡ། སྒུག་བསྡད་ཡོད་རེད་བསམ་སོང་། དེ་སྐོར་དང་པོ་ང་རང་སྤུ་གུ་འཚོལ། སྤུ་གུ་འཚོལ། ང་རང་སྤུ་གུ། དེ། ཨ་ནི་ང་རང་གཉིས་དེ་སྤུ་གུ་འཚོལ་འཚོལ་འཚོལ། སྤུ་གུ་ཉན་མི་འདུག་ད་ཕ་གིར་འདུག་ལབ་སོང་ཡ་དེ། ཕ་གིར་འདུག་ལབ་སོང་། ཨ་མ། ཨ་འདི་ག་ལ་གི་གཞས་སྐད་ཨེ་ཆེན་པོ་བཏང་འདུག་ར། ད་ད་ངའི་སྤུ་གུ་ཕ་གིར་འདུག་ལབ་སོང་ཡ། འདི་པ་ལ་ཡོད་ས་རེད། སྙིང་རྗེ་པཱ་ལགས་ལ་སྒུག་བསྡད་ཀྱི་ཡོད་རེད་ཡ། ཞོགས་ཀས་ནས་སྒུག་བསྡད་ཀྱི་ཡོད་རེད་ཤག་གེ་ཊི་ལ། རྩེད་མོ་རྩེ་ལ་དངོས་མེད་ལབ་ཀྱི་འདུག་ས་ར་ཡ། ད་ང་རང་སྙིང་རྗེ་ངེ་འགྲོ་བྱས་བྱོས། ཨེ་འདྲ་ཡ་ཚར་དང་པོ་རེད་ད་ཡ། སྤུ་གུ་ཨེ་འདྲ་སྒུག་བསྡད་བྱོས། ང་རང་སྤུ་གུ་ལྟ་ཡིན་དང་པོ་ངེད་ལ། ཧ་ཡ། སྤུ་གུ་འཚོལ་ཡིན་དང་པོ། ངའི་སྤུ་གུ་གོ་འདུག་ཁྱེད་ཁྱེད་དང་། ཏེང་ཏེ་ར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 ེང་། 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 ཏེང་ཏེ་རེང་ཏེ་རེང་། ཁ་ཅིག་ས་གེ་ཊི་འགྲམ་སྒུག་བསྡད་པས། གེ་ཊི་འགྲམ་སྒུག་བསྡད་པས། སློབ་སྤྱི་ལ་སོང་ཚོ་ལ། གར་ཆེ་ཊི་ཀེ་ཊི་ཏོ་སམ་པས། པེ་ཤ་རྫོགས་སེ་པེ་ཤ། ད་ཁྱེད་གཉིས་རྩེད་མོ་རྩེ་ཡིན་པ། ཆུ་ཚོད་10་བར་དུ་སྒུག་ཡིན་པས། ཨ་ལས་མེ་ལེ་ཆུ་ཚོད་ག་ཚོད་འགོ་ཚུགས། 9་ནས། ཨ་ལས་འགོ་ཚུགས་ཀྱི་འདུག་ཨ་མ་ཚེ་པ་ཚོགས་པ་ད་འགྲོ། ད་ག་རེ་ག་རེ་ཚེ་ལ་ལ་མི་ཚོགས། ཨ་མ་ཁྱེད་ལ་ཁྱེད་ལ། ཤོ། ཨ་མ་འོ་དེ་ཨ་མ་འདི་ནས་ང་ཤེས་སོང་། ང་འདི་ག་རྩེ་ལ་འོ་རྩེ་མོ་རྩེ་ལ་འོ། ཁྱིམ་ཚང་སླེབས་ཡིན་པ། ཁྱིམ་ཚང་སླེབས་ཏིས་ཤིག་དེ། དུག་ལོག་ཅན་ཅིག་ཡིན་ཁོ་གཉིས་ལ་ཡོ། ཨོ་འདྲ་རེད་ད། དེ་སོ། པ་ལེ་ང་ཚོ་དགོས་མེད། ད་རྩེད་མོ་རྩེ་གི་ལ་ད་ཁོ་རང་གཉིས་ར། ད་རྩེད་མོ་རྩེ་གི་ར། ང་ད་སླེབས་འོ་ར་མ་ས་ད་ཡོ། དེ་ག་རེ། མེ་ལ་ནང་ལོགས་སླེབས་མ་སོང་ད་ད་ཟུར་དེ་སློབ་གྲྭ་ཨེ་ཡོན་ཨེ་སློབ་གྲྭ་ཁྲིད་དེ་ཆེ་ཨ་ནི་ཕ་གི་ལས་ཁུངས་ཁྲིད་དེ་ལ་སླེབས་ས་ར། གཞན་པ་སླེབས་མ་སོང་ད་ད་འགྲོ་ཡིན་ད་སྤུ་གུ་གཉིས་རྩེད་མོ་རྩེ་གི་ལ་ས་ད་ཡོ། ད་ག་རེ་ག་རེ་རྩེད་མོ་རྩེ་ཡིན་ད་ཁྱེད་ཡིན་ན་ད་རྩེད་མོ་ག་རེ་ག་རེ་རྩེ། ཌ་རེ་གོན་རྩེ་ཡིན་པས། རྩེ་པས། ཡ་ཡ་ཨ་མ་ང་ཚོ་གཙང་མ་རྩེ་འོ་ལ། ང་རྩེ་མི་ང་རྩེ་མི་ང་རྩེ་མི། ཡ་ད་ང་ཚོ་གེམ་རྩེ་འོ་ད། མ་རེད། ང་རྩེ་མི་ད་ང་སླེ་ལོ། ད་ཁྱིམ་ཚང་ལ་འགྲོ་ཆེ་དུག་ལོག་བརྗེ་ཕྱིན་པ་གཙང་མ་གཙང་མ་ད། ཨ་ནི་རྩེད་མོ་རྩེ་འོ་ལ། པའི། ཨ་ལེ་ཨ་ནི་སྐོར་ར་རྒྱག་རེད། དེ་སྣང་ཚེ་གི་ཊོ་ཀོན་ལེན་སོང་། ཊོ་ཀོན་ག་ཚོད་ལེན་ནམ་ལྟོས་དང་། ག་ཚོད་ཡིན་ད་དེ་གི། ག་ཚོད་ད་20 20། ཤེས་པ། ད་གི་གོམ་པ་20་དེ་གོ་ཁྱོད། རེད། ཞིམ་པོ་དེ། ལ་གི་ཞིམ་པོ་དེ། ཨ་མ། དེ་ད་ད་ད། ཨ་མ། ད་དེ་ལ་གི་དུག་ལོག་གྱོན་དེ་ཤི། དེ་སྣང་ཚེ་བརྙན་པ་ས་དེ་ཤི་ཡ། ཨ་ནི་ད། དེ་རྗེས་ལ་འོ་བསམ་སོང་ཡ། དང་པོ་བི་ཌིའོ་ཀོན་ཊི་ནིའུ་བྱེད་ཐུབ་མ་སོང་ཡ། བྱས་ར་མ་སོང་། ཨ་ནི་བི་ཌིའོ་ད་སྔོན་མ་འདྲ་བོ་ཞིག་སློབ་གྲྭ་ལ་འདྲའི་བི་ཌིའོ་བཟོས་ཆོག་གི་ཡོད་ས་མ་རེད་ཡ། འོང་ཅི་ནས་མི་འདྲ་ཨེ་ནོང་སི་ཡ། ཤུ་གུ་ད་སྦྱར་བཞག་ཁོང་ཚོ་གིས། ཤུ་གུ་ལ་འདྲི་ཤི་པོ་ར་བྲིས་ཤག་ན་བྲིས་ཤག་རྒྱ་ཆོག་མི་འདུག་ཨ་ནི་འོ་དེ་རྒྱ་ཡོད་མ་ཁོང་ཚོས། འོང་ཅི་རྒྱ་ར་མ་སོང་། རྒྱ་ཡོད་མ་རེད། འོང་དེ་རེད། ཨ་ནི་དེ་ག་ལ་ས་རུབ་བྱས་ཨ་ནི་ཏམ་བུ་ལ་རྩེ་བདེན་པ། མོ་བལ་ཚིག་ཚིག་རེ་ཞིག་གྱོན་དེ་ཞིག་དུག་ལོག་གྱོན་དེ་ཞིག་གྱོན་གྱོན་གྱོན་མོ་གྱོན། བྱ་བ་རེ་ཞིག་གྱོན་ཚར་ཟེར། འོ་འདི་རེད། ཨ་ནི་ང་ཚོ་དགོང་དག་ས་རུབ་སི་ཡ། ཨ་ནི་ཆུ་ལས་ས་འདི་གང་ལ། ཆུ་ལས་སོ་འོ་དེ་ལ། འོ་འདི་རེད། ཨ་ནི་བི་ཌིའོ་ཀོན་ཊི་ནིའུ་བྱེད་ཐུབ་མ་སི་ཡ། ཨ་ནི་འོ་འདི་རེད། ད་ངས་ཤུཊ་བྱས་ཏེ་ཆེ་ར་ཡིན་ནའི་རྒྱ་ཆོག་གོ་མ་རེད་ལ་སི་ཡ། ཨེ་འདྲས་འོ་ཆི་ནི་འདི་གང་ལ་མི་འདས་ཆུ་ཆ་བྱས་ཨ་ནི་ས་རུབ་སི་ཡ། ཨ་ནི་འདི་གང་ལ་མེ་ལ་བྱས་ཏམ་བུ་ལ་རྩེ་ཨེ་འདྲས་ཆི་ནི་མི་འདས། མེད་ཁོང་རང་ས་རུབ་སི་ཡ། ཨ་ནི་ང་ཚོ་འདི་ནང་ལ་ཆུ་ལས་སི་ཡ། ཨ་ནི་སྤུ་གུ་གཉིས་གུང་སེང་ཞུས་བྱས་ཡ། དགོངས་པ་ཞུས་ཡོད། འདི་ག་ལ། ཨ་ནི་ང་རྡ་རམ་ས་ལ་སླེབས་དགོས་ཡོད་དེ་ངས་ཉི་མ་གཉིས་ཙམ་ལའོ། གར་ཕྱིན་སླེབས་རེད། ཨ་ནི་སྤུ་གུ་གར་ཕྱིན་དགོངས་པ་ཞུ་རུང་འདི་བི་ངས་རྗེས་ལ་ལའོ་ར། ད་ད་ནང་ང་ཚོ་ཕྱི་ལོགས་འགྲོ། ཨ་ནི་བི་ཌིའོ་ད་ག་རང་མཚམས་བཞག་ར། རྣམ་པ་ཚོ། ངའི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཚང་མ་ལ་ནི་སྤྲོ་བོ་བྱུང་ཡོད་ཀྱི་རེད་ཡ། ངས་རྒྱ་ད་རྒྱ་ཡོད་ཏིས་རྒྱ་ད་རྒྱ་ཡོད་ཡ་བི་ཌིའོ། འོ་འདི་རེད། ཨ་ནི་ད་ག་རང་མཚམས་བཞག་འོ། ཨོ་ཁེ། ཨ་ནི་ཚང་མ་ལོ་ག་ལ་ཡ་རེད། Bye bye. Bye bye. ཨ་ནི་སབ་སི་ཀ་རེབ་བྱས་ལ་ག་ཅིག་རེད། Subscribe, like, share. ཨ་ཡ། འོ་དེ་རེད། ཨ་ནི་སབ་སི་ཀ་རེབ་བྱས་དྲན་པ་མ་བརྗེད་རོགས་གནང་ཚང་མ་ལོ། ཨོ་ཁེ། ཨ་ནི་བརྙན་ཐུང་སྤྲོ་ཡོད་རེ་བ་ཡོད་ཚང་མ་ལོ། ཨ་ནི་བཱའི་བཱའི། རྗེས་མ་བརྙན་ཐུང་ལ་ཐུག་གོ། བཱའི། ཨ་མ་ད་མེག་ཨབ་བྱུག་རེད་ཚང་མ། ང་མེག་ཨབ་བྱུག་རེད་ས། ཡ་ཨ་ནི་བཱའི་བཱའི།